ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་རིང་གི་ཀུན་གླེང་དུ་རྒྱ་ནག་གིས་བོད་མིའི་སྒྲིག་འཛུགས་དང་བོད་མིའི་ཚོགས་པ་ཁག་ལ་དྲ་ལམ་ནས་གཏོར་བཅོམ་གཏོང་བཞིན་པ་དང་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཕུ་དང་བྱང་ཁོ་རེ་ཡ་གི་འགོ་ཁྲིད་ཁིམ་ཇོང་ཨུན་གཉིས་ཀྱིས་གཟའ་ལྷག་པ་དང་ཕུར་བུའི་ཉིན་ཝེ་ནེམ་གྱི་རྒྱལ་ས་རུ་ཐུག་འཕྲད་གྲོས་མོལ་གནང་བ་དང་། མཇལ་འཛོམས་ཐེངས་གཉིས་པ་འདི་གི་སྟེང་དུ་གྲུབ་འབྲས་ག་རེ་ཐོན་པ་དང་། ཐུག་འཕྲད་གྲོས་མོལ་ཐེངས་གསུམ་པ་ཞིག་ཡོང་སྲིད་མིན། དེ་བཞིན་དུ་རྒྱལ་སྤྱིའི་འབྲེལ་ལམ་ལ་ཤུགས་རྐྱེན་ག་རེ་ཐེབས་སྲིད་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་འདི་གི་སྟེང་དུ་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་བྱས་ཡོད། ཚེ་བརྟན་དབང་ཕྱུག་ལགས། ད་འགོ་ཁྲིད་གཉིས་ཆ་གི་ཅིག་མཇལ་འཕྲད་གྲོས་མོལ་ཐེངས་གཉིས་པ་འདི་ཅིག་ཁྱོན་ཡོངས་ནས་བཤད་ན་ཅིག་གྲུབ་འབྲས་མ་ཐོན་པ་ཞིག་ལ་ངོས་འཛིན་བྱེད་ཀྱི་འདུག་ཡིན་ན་རང་ཅིག་ཕོ་བྲང་དཀར་པོ་དང་བྱང་ཁོ་རེ་ཡ་གི་གཞུང་འབྲེལ་གྱི་ངོས་ནས་འདི་ལ་ཡང་གདེང་འཇོག་ག་རེ་ཅིག་བྱེད་ཀྱི་ཡོད་ན། རེད། ད་འདི་སྔོན་ལ་ཡང་མི་མང་པོ་ཅིག་ཚོད་དཔག་བྱེད་ཡ་དང་ཨ་ནི་མ་བཏང་སྐོར་ནས་ཅིག་ད་ཅིག་བྱང་ཀོ་རི་ཡའི་གཞུང་ངོས་ནས་ད་ཕྱི་ལ་ཡ་གསལ་བཤད་འདི་གལ་ཆེ་ཡ་མ་རེད། དེ་ལས་ཨ་མི་རི་ཀའི་གཞུང་གི་ངོས་ནས་ཡིན་ན་ཕལ་ཆེར་དེ་ད་ག་ད་བྱང་ཀོ་རི་ཡ་དང་ཨ་མི་རི་ཀའི་བར་དུ་ལ་ཡིན་ན་གྲོས་མཐུན་ཅིག་བཞག་ཡ་གི་ད་རེ་བ་ཆེན་པོ་ཡོད་པ་ཅིག་ཡིན་སྤྱིར་བཏང་བྱས་ནས་གསལ་བཤད་གནང་ཡོད་རེད། དེ་མ་ཟད་ཡིན་ན་ཟེར་ཡ་བྱས་པ་ཡིན་ན་ཕ་གིར་ཡ་ད་གྲོས་མོལ་གྱི་རྗེས་ལ་ཡ་ཨ་ནི་གྲོས་མཐུན་དེ་འདྲས་ཅིག་ལ་ཡ་ས་ཡིག་རྒྱག་ཡག་གི་གྲ་སྒྲིག་དང་ད་མཛད་སྒོ་བྱེད་ཡག་དང་དེ་ཚོ་གང་ག་གྲ་སྒྲིག་བྱས་ཡོད་ས་རེད། ད་ཡིན་ནའི་གང་ལྟར་ཅིག་གི་འདི་ག་འདི་ག་གས་མ་བྱུང་བྱས་བྱས་ཡིན་ན་ག་སོ་རེད། དེ་གྲོས་མོལ་དེ་ཡིན་ན་མཇུག་སྒྲིལ་བྱས་ཡིན་ན་ཨ་ནི་མཇུག་སྒྲིལ་དགོས་བྱུང་བ་རེད། ད་ཡིན་ནའི་ལས་ག་སོ་རེད། དེ་གྲོས་མོལ་མཇུག་སྒྲིལ་ཡོད་ནའི་ལས་ཨ་མི་རི་ཀའི་གཞུང་དང་བྱང་ཀོ་རི་ཡའི་གཞུང་གཉིས་ཆ་ལོག་གས་ག་སོ་རེད། ད་རིང་དེ་ཡིན་ན་ཨ་ནི་གྲོས་མོལ་བྱུང་མ་སོང་། དེ་ཕ་ནང་ངོགས་ཀྱི་ནོར་འཁྲུལ་ཞེ་པོ་ཅིག་ཤུགས་ཆེན་པོ་རེད་བྱས་བྱས་གང་ལྟར་རྦད་དེ་ད་ཅིག་མཇུག་མ་མུ་མཐུད་གྲོས་མོལ་བྱེད་ཡག་གི་ལམ་ཁ་དེ་བཀག་པའི་བཟོ་ལྟ་ཅིག་མེད་པའི་བཟོ་ལྟ་ཅིག་གང་ལྟར་གཉིས་ཆ་ལོག་གི་ད་དུང་སྒོ་དེ་ཕྱེ་བཞག་ཡོད་པའི་བཟོ་འདུག་ད་ད་ལྟ་ཁྱེད་རང་གསུངས་ནང་བྱས་བྱས་ཁོ་གཉིས་གཉིས་འགྲེལ་བཤད་རྒྱག་སྟངས་དེ་ཡིན་ན་ཏོག་ཙམ་ཅིག་མ་འདྲ། ཨ་མི་རི་ཀའི་གཞུང་གིས་ཟེར་ཡག་བྱས་པ་ཡིན་ན་ད་སྲིད་འཛིན་ཌོ་ནལ་ཁྲམ་དང་ཨ་ནི་ཨ་རིའི་ཕྱི་སྲིད་ཀྱི་དྲུང་ཆེ་ཡིན་ན་གྲོས་མོལ་གྱི་རྗེས་ད་ག་ལམ་སང་ད་ཕ་གིར་ཡ་ཕྱི་འབྲེལ་གྱི་ག་ཚོད་རེད། གསར་འགོད་ཚོགས་འདུ་ཚོགས་ཡོད་རེད། དེའི་ཐོག་ལ་ཡིན་ན་གསུང་ཡག་བྱས་པ་ཡིན་ན་ཨ་མི་རི་ཀའི་གཞུང་གིས་ཡིན་ན་ད་ཕ་གིར་བྱང་ཀོ་རི་ཡའི་ནང་ལ་ཡ་ད་དེའི་སྔོན་ནས་ཡིན་ན་རྡུལ་ཕྲན་མཚོན་ཆ་བཟོ་ས་གཙོ་བོ་གཅིག་ཡིན་ན་ཡོང་པེན་ཟེར་མཁན་དེ་གཙོ་བོ་དེ་ཡོད་པ་འདྲ། ཨ་ནི་འདི་གང་ལྟར་ད་མེད་པ་བཟོ་ཡག་དང་མེད་པ་བཟོ་ཡག་དེ་ལ་ཡང་ཨ་མི་རི་ཀ་དང་རྒྱལ་སྤྱིའི་གི་འབྲེལ་ཡོད་མི་སྣས་ཡིན་ན་ལྟ་རྟོག་བྱེད་རྒྱུ་མ་ཟད་ཡིན་ན་དེ་མ་ཡིན་པའི་ད་མི་མང་པོ་ཅིག་ཟེར་བྱས་ན་དེ་རིང་ཁ་སང་ཨ་ནི་བྱང་ཀོ་རི་ཡ་ལ་ཡང་རྡུལ་ཕྲན་མཚོན་ཆ་བཟོ་ས་ས་ཆ་གཞན་པ་འདི་མང་པོ་ཅིག་ཡོད་རེད་ཟེར་བ་རེད། འདི་ཚོའི་གང་ལྟར་མེད་པ་བཟོ་གི་ཡོད་ཟེར་བྱས་བྱས་ཨ་ནི་རེ་བ་འདི་བཏོན་ཡོད་ས་རེད། ད་ཡིན་ནའི་ལས་བྱང་ཀོ་རི་ཡའི་ངོས་ནས་ཡིན་ན་ཡོན་པེན་ཟེར་མཁན་དེ་མེད་པ་བཟོ་ཡག་དང་དེ་ལ་མོས་མཐུན་བྱེད་ཀྱི་ཡོད་པ་འདྲ། དེ་ཡིན་ནའི་ས་ཆ་གཞན་པ་དེ་ཚོ་ཡིན་ན་བྱེད་ཡག་ལ་ཡང་མོས་མཐུན་མ་བྱས་ཙང་ཨ་ནི་བྱང་ཀོ་རི་ཡ་ནས་ད་ཚོང་ཆ་རྐྱེན་བཏོན་ཡག་གཙོ་བོ་དེ་ཡིན་ན་ད་ལྟ་ཡིན་ན་བྱང་ཀོ་རི་ཡ་ལ་ཡང་ད་ཨ་མི་རི་ཀའི་ངོས་ནས་ཡིན་ན་ཅིག་གི་དཔལ་འབྱོར་གྱི་ཉེས་ཆད་འདི་མང་པོ་བཀལ་བཞག་ཡོད་རེད། ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རང་གི་ཉེས་ཆད་མང་པོ་བཀལ་བཞག་ཡོད་རེད། བྱས་ཙང་ད་འདི་ཚང་མ་ལོག་ཡིན་ན་མེད་པ་བཟོ་གི་ཡོད། ད་གང་ལྟར་འདིར་ཅིག་ལ་ཡང་ཨ་ནི་ཕན་ཚུན་གཉིས་ཆ་ལོག་གང་ལྟར་ཁས་ལེན་བྱེད་མ་ཐུབ་བྱས་བྱས་ཡིན་ན་ཚོགས་འདུ་དེ་ཡིན་ན་གྲོས་མོལ་དེ་ཡིན་ན་གློ་བུར་དུ་གང་ལྟར་ད་དུས་ཚོད་ཀྱི་སྔོན་ལ་ཡང་ཡིན་ན་མཚམས་འཇོག་བྱས་བྱས་ཡིན་ན་སྲིད་འཛིན་ཌོ་ནལ་ཁྲམ་ད་ཨ་མི་རི་ཀར་ཚུར་ཕེབས་དགོས་བྱུང་། ཨ་ནི་ཁིམ་ཇུང་ཨུན་གང་ལྟར་བྱང་ཀོ་རི་ཡར་ལོག་དགོས་ཁེལ་བ་རེད། ད་གང་ལྟར་མདོར་ནས་བཤད་པ་ཡིན་ན་དེ་སྔོན་མི་ཕྱིའི་མིས་རེ་བ་བྱས་པ་ནང་བཞིན་བྱུང་མེད་པ་འདྲ་ལ་ཁོ་རང་གཉིས་ཆ་ད་རེ་བ་བྱས་པ་ནང་བཞིན་དེ་བས་གང་བྱུང་། ད་གང་ལྟར་མང་ཆེ་གི་འདོད་པ་གསར་འགོད་སྒང་ལ་ཡ་དེའི་གྲོས་མོལ་དེ་ཡིན་ན་ཨ་ནི་ཕམ་ཉེས་བྱུང་རྗེས་ཡིན་ན་མཇུག་སྒྲིལ་བ་རེད་ཟེར་བྱས་བྱས་བཤད་སྟངས་རེད། མང་ཆེ་འདིར་ཆགས་བསྡད་ཤག་རེད། གྲོས་མཐུན་གང་ཡང་མ་བྱུང་བ་དེ་འདྲ་ཅིག་བརྗོད་ཀྱི་འདུག་ཡིན་ན་ཡང་ཅིག་སྲིད་འཛིན་ཁྲམ་ཕུ་གིས་གསར་འགྱུར་བརྒྱུད་ལམ་ཁག་བརྗོད་པ་ལྟར་ན་ད་ཁོང་དང་ཁིམ་ཇུང་ཨུན་གཉིས་ཀྱི་འབྲེལ་ལམ་ཡག་པོ་ཡོད་པ་ད་ཅིག་འབྲེལ་བ་དེ་ཡར་ཅིག་ཕྱིན་བཞག་པ་དང་དེར་མ་ཟད་ཅིག་ཁིམ་ཇུང་ཨུན་ཁོ་རང་ཅིག་མིང་དོན་མཚུངས་པ་གི་འགོ་ཁྲིད་འདྲ་བོ་ཅིག་སྤྱང་གྲུང་ལྡན་པ་ཅིག་བསྟོད་བསྔགས་མང་པོ་ཞིག་འཐེན་གྱི་འདུག་ད་ག་རེ་མཚོན་གྱི་ཡོད། རེད། ད་དེ་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཡིན་ན་འདི་ད་གསར་པ་ཟེར་གྱི་མ་རེད། ད་འདི་སྔོན་ནས་ཐེངས་མ་མང་པོ་གསུངས་ཚར་བ་རེད། ལྷག་པར་དུ་ཡིན་ན་ཁོ་གཉིས་གཉིས་ཐེངས་མ་དང་པོ་དེ་སིང་ག་པོར་ཐུག་པའི་རྗེས་ལ་ཡིན་ན་ད་གང་ལྟར་ཅིག་ཕར་ཚུར་ཡིག་ལན་བཏང་གི་ཡོད། ཨ་ནི་ཞེ་པོ་ཅིག་ཁོ་གཉིས་བར་དུ་ལ་ཡ་ད་འབྲེལ་བ་དེ་ཡག་རུ་བཏང་། ཨ་ནི་མི་སྒེར་རང་གི་འདི་འདུག་ལྷག་པར་དུ་ད་རིང་གི་ཡིན་ན་གསར་འགོད་ཚོགས་འདུའི་སྐབས་ཡིན་ན་འདི་སྔོན་ལ་ཡིན་ན། ཨ་མི་རི་ཀའི་ཨ་ནི་སློབ་གྲྭ་བུ་གཅིག་ཡིན་ན་བྱང་ཀོ་རི་ཡ་གིས་འཛིན་བཟུང་བྱས། འཛིན་བཟུང་བྱས་པའི་རྗེས་ལ་ཡིན་ན་ད་ཕལ་ཆེར་ཅིག་སྡུག་སྦྱོང་འདི་བཏང་ཡོད་ཀྱི་རེད། ཚུར་རྩིས་སྤྲད་ནས་ཉི་མ་གཅིག་གཉིས་ཤིག་ནང་ལོགས་ལ་ཡ་གང་ལྟར་འདས་གྲོངས་སོང་བ་རེད། འདིའི་སྐོར་ལ་སྐད་ཆ་དྲིས་དུས་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཡིན་ན་ད་དེ་ཁིམ་ཇུང་ཨུན་ལ་སྐད་ཆ་དྲིས་པའི་ཁིམ་ཇུང་ཨུན་གྱིས་ཁོ་རང་གིས་ཤེས་མ་བྱུང་ཟེར་བྱས་ཟེར་གྱི་འདུག་ངས་ཁོ་རང་བཤད་པ་དེ་ལ་ཡིད་ཆེས་ཡོད་ཟེར་བྱས། ད་ག་ད་ཁིམ་ཇུང་ཨུན་སྒེར་གྱི་ཐོག་ལ་ཡ་ཨ་ནི་ཧ་ལམ་གནས་ཚུལ་དེ་ལ་ཡང་འགན་མེད་པའི་བཟོ་འདྲ་གསུངས་ཤག་ད་དེ་ཨ་མི་རི་ཀའི་ནང་ལོགས་ལ་ཡང་ལྟ་ཚུལ་ཤུགས་ཆེན་པོ་ཞེ་དྲག་བྱས་བྱས་ཨ་མི་རི་ཀའི་སྲིད་དོན་ཚོགས་པ་གཉིས་ཆར་ལོགས་ཀྱི་མི་སྣ་མང་པོ་ཅིག་གིས་ཨ་ནི་སྲིད་འཛིན་ཌོ་ནལ་ཁྲམ་གྱི་ཡིན་ན་གསུང་སྟངས་དེ་ཡིན་ན་མ་འགྲིག་པ་རེད། ཨ་ནི་ཁིམ་ཇུང་ཨུན་ནི་ད་བས་ དངོས་གནས་བྱང་ཀོ་རི་ཡ་ནི་འཛམ་བུ་གླིང་ཁོ་རང་སྐད་གྲགས་ཡོད་པའི་སྲིད་དབང་སྒེར་གཅོད་ཅན་དང་ཨ་ནི་རྦད་དེ་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་མཁན་གང་ལྟར་ཁིམ་ཇུང་ཨུན་བྱང་ཀོ་རི་ཡའི་གི་འགོ་ཁྲིད་ཅིག་གི་ངོས་ནས་ཡིན་ན་ཨ་ནི་ཨ་མི་རི་ཀའི་སློབ་གྲྭ་བུ་དེ་འདས་གྲོངས་སོང་པ་དེ་ལ་ཡང་ཐད་ཀར་འགན་འཁྲི་ཡོད་མ་ཟད་ཡིན་ན་ཁ་ཤས་དམིགས་བསལ་ཡིན་ན་བྱང་ཀོ་རི་ཡ་གི་ཆབ་སྲིད་ཐོག་ལ་ཡང་ཉམས་ཞིབ་གནང་མཁན་མང་པོ་ཅིག་ཟེར་བྱས་པ་ཡིན་ན་ཨ་མི་རི་ཀའི་སློབ་གྲྭ་བུ་ཅིག་ཡིན་ན་བྱང་ཀོ་རི་ཡས་འཛིན་བཟུང་བྱས་པ་དེ་ཡིན་ན་བྱང་ཀོ་རི་ཡའི་ཐོག་ད་འགོ་ཁྲིད་མཐོ་ཤོས་དེ་མ་ཤེས་ས་དེ་ཡོང་སྐོར་སྲིད་ཀྱི་མ་རེད་བྱས་བྱས་དེ་ལ་ཡ་ཡིན་ན་ཡིད་ཆེས་ཡོད་ས་གསུངས་པ་ད་ཁོ་རང་ནོར་འཁྲུལ་རེད་ཟེར་ངས་ཤུགས་ཆེན་པོ་འདུག་རེད། ད་ཁོ་རང་རྩིག་པ་སྒང་གི་མགྲོན་ཁང་ནང་གི་རྩིག་པ་སྒང་གི་ཅིག་ཤོག་བྱང་ཟིག་རྐུན་མ་བརྒྱབ་པ་རེད་ཟེར་ནས། ད་ག་ད་ནག་ཉེས་དེ་ཞེ་དྲག་གི་ད་དངོས་གནས་བྱས་ན་ནག་ཉེས་ཁོ་རང་ཡིན་དགོས་ཡ་རེད་ཡོད་མ་རེད། ད་ད་ག་ཞིག་སྐྱོན་འཛུགས་བྱས་བྱས་ཡིན་ན་སེམས་ཤ་འགྱོ་རེད། ལགས་སོ། ད་ཁོ་རང་གཉིས་ད་ཐེངས་ཀྱི་འགོ་ཁྲིད་གཉིས་མཇལ་འཛོམས་ཀྱི་སྐབས་འདི་ལ་ཅིག་རྒྱལ་ཁབ་གཉིས་ཀའི་ནང་དོན་གཅོད་ཁང་ཚུགས་ཡ་གི་དེ་གི་སྐོར་ནས་ཡང་གྲུབ་འབྲས་དེ་ཚོ་ཐོན་ཡོད་ས་རེད་བ། ད་འདི་སྔོན་ལ་ཡ་མང་པོ་ཅིག་གིས་ཡིན་ན་ཕྱི་ཐོག་པ་ལ་གོ་ཡ་བྱས་པ་ཡིན་ན་ད་རིང་གི་གྲོས་མོལ་བྱས་དེ་ཡིན་ན་ཅིག་ད་གལ་སྲིད་མོས་མཐུན་རེ་བྱུང་བ་ཡིན་ན་ད་ཨ་ནི་བྱང་ཀོ་རི་ཡ་གི་ཨ་ནི་དཔལ་འབྱོར་གྱི་ཉེས་ཆད་དེ་ག་དེ་ཚང་མ་མ་བྱུང་ནས་རིམ་པ་བྱས་བྱས་ག་ལེ་ག་ལེ་མེད་པ་བཟོ་ཡ་དང་ཨ་ནི་དེ་མ་ཡིན་པའི་ཡིན་ན་གནད་དོན་གལ་ཆེ་རེ་གཉིས་ཡིན་ན་གཅིག་གི་ད་ད་ལྟ་ཨ་མི་རི་ཀ་དང་ཨ་ནི་བྱང་ཀོ་རི་ཡ་བར་ལ་ཡ་ཕྱི་འབྲེལ་འབྲེལ་བ་ཡོད་མ་རེད། ཕ་གི་ཡ་བྱང་ཀོ་རི་ཡའི་ནང་ལོགས་ཨ་མི་རི་ཀའི་གི་དོན་གཅོད་ལས་ཁུངས་འདི་ག་གེ་ཡོད་མ་རེད། ད་དེ་ཨ་མི་རི་ཀའི་ནང་ལོགས་ལ་ཡ་བྱང་ཀོ་རི་ཡའི་གི་ཡིན་ན་ལས་ཁུངས་ཅིག་ཡོད་རེད། ག་རེ་ཟེར་ན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལ་ཡ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཡོད་ཙང་འདི་ལ་ཡ་ད་བྱང་ཀོ་རི་ཡའི་ག་ཚོད་རེད། ད་ཕྱི་འབྲེལ་གྱི་ལས་ཁུངས་ཅིག་ཡོད་རེད། བྱས་ཙང་ད་ཅིག་ཨ་མི་རི་ཀའི་ཕ་གི་ཨ་ནི་བྱང་ཀོ་རི་ཡའི་ནང་དང་ཨ་མི་རི་ཀའི་ནང་ལོགས་ལ་ཕན་ཚུན་ཡིན་ན་ཅིག་གཞུང་ཚབ་ཁང་མིན་པ་བྱས་ཡིན་ནའི་ལས་དོན་གཅོད་ལས་ཁུངས་ཅིག་བཙུགས་ཡག་ལ་ཕལ་ཆེར་མོས་མཐུན་བྱེད་མདོག་ཁ་པོ་རེད་ཟེར་བྱས་ཅིག་ལབ་པ་རེད། གཉིས་པ་དེ་ཡིན་ན་ད་དེ་སྔོན་ལ་ཡ་ལྷོ་བྱང་ཀོ་རི་ཡ་དམག་བརྒྱབ་མཐའ་མ་དེ་ཡིན་ན་ཨ་མི་རི་ཀས་ལྷོ་ཀོ་རི་ཡ་གི་རྒྱབ་རྩ་བྱས། ཨ་ནི་བྱང་ཀོ་རི་ཡ་གི་གང་ལྟར་རྒྱབ་རྩ་ལ་ཡ་ཨ་ནི་རྒྱ་ནག་གིས་བྱས་བྱས་ཡིན་ན་ཕ་གི་ད་ཀོ་རི་ཡའི་དམག་འཁྲུག་བྱུང་བའི་རྗེས་ལ་ཡིན་ན་དམག་འཁྲུག་དེ་མཇུག་སྒྲིལ་བའི་རྗེས་ལ་ཡིན་ན་གང་ལྟར་དངོས་སུ་ཡིན་ན་དམག་འཁྲུག་དེ་མཐའ་མ་མཇུག་སྒྲིལ་བ་ཡིན་ཞེས་ཆིངས་ཡིག་བཞག་ཐུབ་ཡོད་མ་རེད། བྱས་ཙང་ག་ད་དེ་འདྲས་ཀྱི་ཕལ་ཆེར་ཆིངས་ཡིག་རང་མ་བྱུང་ནའི་ཆིངས་ཡིག་དེ་བཞག་གི་ཡིན་ཟེར་ཅིག་གི་གྲོས་མཐུན་ཅིག་བཞག་གི་རེད་ཅེས་བཤད་ཡོད་རེད། དེ་ལས་དེ་རིང་དེ་ཡིན་ན་གང་ལྟར་གཞུག་གུ་དེ་ད་འདི་སྐོར་ལ་ཡང་ཁ་ཁུ་སྐོར་བཏང་མཁན་མི་འདུག་ཨ། ཨ་ནི་དོ་བ་ལ་ཡང་ད་ཨ་མི་རི་ཀའི་ནང་ལ་ཡང་ཞིབ་འཇུག་བྱེད་མཁན་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན། ཕལ་ཆེར་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇུང་ཨུན་གྱི་ངོས་ནས་བྱས་པ་ཡིན་ན། དཔལ་འབྱོར་གྱི་གང་ལྟར་ཁོ་ཚོ་ལ་ཡ་ད་གང་ལྟར་བཀག་འགོག་བྱས་བཞག་རྒྱུ་ཅིག་ཡོད་རེད་བ། འདི་གས་དེ་མེད་པ་བཟོ་ཡ་དེ་ཡིན་ན་ཁོ་རང་ངོས་ནས་བཤད་པ་ཡིན་ན་གལ་ཆེ་ཤོས་དེ་ཡིན་པ་མ་གཏོགས་ཅིག་གི་དོན་གཅོད་ལས་ཁུངས་བཙུགས་ཡ་དང་ཨ་ནི་དེ་ཚོ་གྲས་དེ་ཡིན་ན་ཕལ་ཆེར་གང་ལྟར་ཅིག་གི་ཁོའི་དགོས་ཡག་གི་ག་ཚོད་རེད་ཅིག་གི་འདོད་པ་དེ་ནི་བྱས་པ་ཡིན་ན་ད་མ་བམ་རིམ་རེ་བྲིས་པ་ཡིན་ན་འདི་གས་དམའ་པོ་ཡིན་ས་རེད། བྱས་ཙང་འདི་ལ་ཡ་ཕལ་ཆེར་བྱང་ཀོ་རི་ཡའི་ངོས་ནས་ཞེ་པོ་ཤུགས་གས་བརྒྱབ་ཡོད་ས་མ་རེད་ཅེས་བྱས་མང་པོ་ཅིག་གིས་འདི་ཟེར་གྱི་འདུག་ད་གང་ལྟར་འདི་གས་གས་བྱུང་ཡོད་མ་རེད་ད་ལྟ། རེད། ད་ཁོ་རང་གི་ཅིག་བསམ་བློ་བཏང་ཆོག་ཡ་ཞིག་རེད་འདྲ་བོ་དེ་འདྲ་ཞིག་སྐད་ཆ་བཤད་ཡོད་ཞིག་འདུག་ད་ད་ཐེངས་ཀོ་རི་ཡ་གི་དམག་འཁྲུག་གི་སྐོར་ནས་ཅིག་དམག་འཁྲུག་ད་དངོས་སུ་མཇུག་སྒྲིལ་ཡ་གི་དེ་གི་སྐོར་ནས་ད་ཐེངས་ཅིག་བཤད་ན་ཅིག་ད་གསལ་བསྒྲགས་ཟིན་ན་འདྲ་གི་ད་དེ་འདྲ་ཞིག་སྤྱི་ཡོངས་ཅིག་ཡོང་གི་རེད་དེ་འདྲ་གི་རེ་ལྟོས་མང་པོ་ཅིག་དེ་ཡོང་མ་སོང་ང་། བྱས་ཙང་ད་དེ་བྱུང་ཡོད་མ་རེད། ད་དེ་དངོས་གནས་རང་གི་རྦད་དེ་དམག་དེ་མཚམས་བཞག་པ་ཡིན་ཟེར་བྱས་ཆིངས་ཡིག་ཅིག་བཞག་དགོས་བྱུང་ན་རྒྱལ་སྤྱིའི་ཆིངས་ཡིག་བཞག་དགོས་བྱུང་ན་སྐབས་དེའི་དམག་འཁྲུག་ནང་ཡོད་མཁན་གྱི་ད་རྒྱལ་ཁབ་དེ་ཚོ་ག་ཟེར་ན་ཨ་མི་རི་ཀ་དང་ག་ཟེར་བྱང་ཀོ་རི་ཡ་གཅིག་པོ་མ་རེད། ལྷོ་ཀོ་རི་ཡ་ཡོད་རེད། དམིགས་བསལ་རྒྱ་ནག་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ཨ་མི་རི་ཀའི་ངོས་ཕྱོགས་ལ་ཡ་དེ་སྐབས་ལ་ཡ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་ཁབ་མང་པོ་བཏང་ཡོད་རེད། ད་དེ་ཞེ་དྲག་གི་ཆེན་པོ་ཡིན་ས་རེད། ད་ཡིན་ན་ལས་དམག་འཁྲུག་དེ་གང་ལྟར་ད་ད་ནས་ག་ཚོད་རེད། ད་ཅིག་གི་ཞི་བདེའི་གྲོས་མཐུན་བཟོ་འདྲ་ཅིག་བཞག་ཡ་ས་དེ་དེ་ཡོང་སྲིད་པ་ཡིན་ས་རེད། འདི་འདྲ་སོང་ཙང་ད་དེ་ཚོའི་ཐོག་ལ་ཡ་ཡིན་ན་ད་རིང་ད་གནས་ཚུལ་དེ་མ་འགྲུབ་པ་འདི་མང་པོ་ཅིག་ཟེར་ཡག་བྱས་པ་ཡིན་ན་ད་དཔེར་ན་ཆ་བཞག་ན་ཨ་མི་རི་ཀའི་ནང་ཆ་བཞག་པ་ཡིན་ན་ད་ཨ་མི་རི་ཀའི་ནང་ལ་ཡ་ད་གནས་ཚུལ་དེ་ལ་ཡ་ལྟ་སྟངས་རེ་ཅིག་ཁ་ཅིག་ཡིན་ན་དང་པོ་དེ་དེ་ཡོང་གི་རེད་བསམ། ད་ད་རིང་མ་བྱུང་པ་དེ་ཧང་སང་སང་རེ་ཅིག་སྲིད་འཛིན་ཌོ་ནལ་ཊམ་གསར་རྒྱག་ཐག་རིང་པོ་ཕ་གི་ཚུར་ཐད་བཞུགས་དེ་གས་མ་བྱུང་བྱས་སྔོན་ནས་འདི་ཡོང་གི་མེད་པ་དེ་མ་ཤེས་པ་དེ་ནི་ཞེ་པོ་ཅིག་ཟེར་སྐྱོན་བརྗོད་བྱེད་མཁན་མང་པོ་འདུག་ད་ཡིན་ན་དེ་ལས་མང་ང་ཅིག་ག་རེ་འདུག་ཟེར་ན། བྱང་ཀོ་རི་ཡའི་གནད་དོན་ཐོག་ལ་ཡང་ཞིབ་འཇུག་བྱེད་མཁན་དང་ཡང་དོགས་པ་སྲིད་དོན་མི་སྣ་དང་གྲོས་ཚོགས་འཐུས་མི་དེ་ཚོ་མང་པོ་ཅིག་ཡིན་ན་ཅིག་དངོས་གནས་བྱེད་དུས་ཁོང་ཚོ་ཅིག་དངངས་སྐྲག་ཅིག་མ་ཆགས་ཡོད་ས་རེད། ག་རེ་ཡིན་ཟེར་ན་འདི་སྔོན་མི་མང་པོ་ཅིག་སེམས་ཁྲལ་བྱས་ག་རེ་ཟེར་སྲིད་འཛིན་ཌོ་ནལ་ཊམ་ཕ་གིར་ཐད་ཐད་བྱས་ཡིན་ན་དངོས་གནས་བྱང་ཀོ་རི་ཡའི་ངོས་ནས་ཡིན་ན་རྡུལ་ཕྲན་མཚོན་ཆ་མེད་པ་བཟོ་ཡག་གི་ཐོག་ལ་ཡ་ཅིག་གི་མོས་མཐུན་ཞེ་པོ་ཅིག་མངོན་གསལ་དོད་པོའི་གང་ལྟར་ད་རྡོག་རྡོག་ཅིག་མེད་པའི་ཆ་རྐྱེན་ཅིག་འོག་ལ་ཡིན་ན་ད་ཨ་མི་རི་ཀས་ཨ་ནི་ཕར་ཅིག་བྱང་ཀོ་རི་ཡ་ལ་དགོས་ཡོད་ས་ཅིག་མང་པོ་ཞིག་སྤྲད་བྱས་གང་ལྟར་གཞུག་གུ་དེ་གྱོང་ཞེ་པོ་ཅིག་རག་ཨ་ནི་བྱང་ཀོ་རི་ཡའི་གང་ལྟར་ཁིམ་ཇུང་ཨུན་གྱིས་ཚུར་རྩེད་མོའི་བཟོ་འདྲ་རྩེ་བྱས་ད་དེའི་ནང་ལོགས་ལ་ཡ་འབྲེལ་བ་དེའི་ནང་ལ་གྱོང་གུན་ཆེན་པོ་ཞིག་རག་མ་གི་བསམ་སེམས་ཁྲལ་ཞེ་པོ་ཅིག་བྱས་བསྡད་ཡོད་རེད། བྱས་ཙང་ག་ད་ད་རིང་དེ་གྲོས་མཐུན་བཞག་མ་ཐུབ་དེ་མང་པོ་ཅིག་ཟེར་བྱས་ན། གྲོས་མཐུན་སྡུག་ཅག་བཞག་པ་ལས་གྲོས་མཐུན་བཞག་མ་ཐུབ་དེ་ཞེ་དྲག་གི་ཡག་བྱུང་སོང་ཟེར་བྱས་བཤད་མཁན་མང་པོ་འདུག་ད་ཡིན་ན་ལས་ད་ ག་ཚོད་རེད་ཅིག་གི་དངོས་གནས་བློ་ཕམ་བྱུང་མཁན་དེ་གལ་ཆེ་ཤོས་དེ་ཡིན་ན་ཕ་གི་ལྷོ་ཀོ་རི་ཡ་ལྷག་པར་དུ་ལྷོ་ཀོ་རི་ཡ་ད་ལྟའི་གཞུང་དེ་ཡིན་ན་མུན་ཇེ་ཨིན་གྱི་ཨ་ནི་གཞུང་དེ་ཡིན་ན་ཁོ་རང་གི་ད་ག་ཚོད་རེད་ཅིག་བྱང་ཀོ་རི་ཡ་དང་འབྲེལ་བ་ཡར་བཏང་དཔལ་འབྱོར་འབྲེལ་བ་དེ་ཚོ་བཙུགས་ཨ་ནི་ཞི་བདེའི་གྲོས་མཐུན་དེ་ཚོ་བཞག་དེ་འདྲས་བྱས་ད་ཁོ་རང་འབད་བརྩོན་མང་པོ་ཞིག་བྱས་ཚར་བ་ལ་ད་རིང་ཨ་མི་རི་ཀ་དང་འབྲེལ་བ་ཡག་པོ་བྱུང་ཡོད་པ་ཡིན་ན་ད་ཁོ་རང་ལས་ཀ་བྱས་ཏེ་ཞེ་པོ་བྱེད་བདེ་འགྲོ་གི་རེད། ད་འདི་ད་རིང་བྱུང་མེད་པ་དེ་ཡིན་ན། ལྷོ་ཀོ་རི་ཡའི་ངོས་ནས་བྱས་ན་ཞེ་དྲག་གི་བློ་ཕམ་ཆེན་པོ་ལྷག་པར་དུ་ལྷོ་ཀོ་རི་ཡའི་ནང་ད་མི་ཚང་མ་ནི་མ་རེད། ལྷོ་ཀོ་རི་ཡའི་ད་ལྟའི་གཞུང་ཟིན་མཁན་གྱི་ད་མུན་ཇེ་ཨིན་གྱི་ཁོ་རང་གི་སྲིད་དོན་ཚོགས་པ་དང་མི་སྣ་ཚོའི་ངོས་ནས་བྱས་ན་ད་ད་རིང་འདི་ག་ཚོད་རེད་བློ་ཕམ་ཤོས་བློ་ཕམ་པོ་བྱུང་མཁན་ཤུགས་ཆེ་ཤོས་དེ་རེད་ཤག་ད་ཡིན་ན་རང་ཁྱིམ་མཚེས་རྒྱལ་ཁབ་ཉི་ཧོང་གི་ངོས་ནས་ཡང་ཅིག་ད་ཐེངས་གྲོས་མཐུན་ཅིག་མ་བྱུང་བ་དེ་ལ་དངོས་སུ་དགའ་སྟོན་བྱེད་ཀྱི་འདུག་བ། རེད། ད་ཉི་ཧོང་གི་ཁ་སང་སྔོན་ནས་ཡིན་ན་ཁོ་གཉིས་གཉིས་ཡིན་བར་དུ་ལ་ལ་ཡ་ད་ཆེས་མཐོའི་གྲོས་མཐུན་དེ་བྱེད་རྒྱུ་གཏན་འཁེལ་བའི་སྐབས་ད་འཁོར་ནས་ཡིན་ན་ཁོ་ཚོས་བློ་འཚབ་ཆེན་པོ་ཞེ་པོ་བྱེད་ཀྱི་འདྲ་བྱེད་ཡ་དེ་ངས་ད་གིན་ཞུ་ཡ་དེ་ནང་བཞིན་རེད། ཨ་མི་རི་ཀའི་ནང་མི་མང་པོ་ཅིག་བློ་འཚབ་ཡོད་པ་ནང་བཞིན་རེད། སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཡིན་ན་ཅིག་གྲོས་མཐུན་བཞག་བྱས་ག་ཚོད་རེད། གྲོས་ཆོད་བཞག་བྱས་ཡིན་ན་ཨ་ནི་ད་ཕར་ཞེ་པོ་ཅིག་བྱང་ཀོ་རི་ཡ་ལ་ཡ་གོམ་ཤུགས་ཞེ་པོ་ཅིག་བྱས་པ་ཡིན་ན་ཨ་ནི་ཉི་ཧོང་ད་ལྟ་དེ་དཀྱིལ་གྲོས་མོལ་བྱེད་སའི་དཀྱིལ་ཁོ་རང་སླེབས་ཡོད་མ་རེད་པ། དེ་འདྲས་སོང་ཙང་སེམས་ཁྲལ་ཞེ་པོ་ཅིག་འདུག་ད་ད་རིང་བྱེད་མ་ཐུབ་དེ་ཁོ་ཚོས་ག་ཚོད་རེད་ཅིག་གི་ལྷོད་ལ་བབས་མ་ཟད་ཡིན་ན་ད་རིང་ཡིན་ན་སྲིད་བློན་ཨ་བྷེ་གིས་གསུང་ཡ་བྱས་པ་ཡིན་ན་ད། ཕལ་ཆེར་བྱང་ཀོ་རི་ཡ་དང་ཨ་མི་རི་ཀའི་སྲིད་འཛིན་བར་དུ་ལ་ལ་ཆེས་མཐོའི་གྲོས་མོལ་གསུམ་པ་དེ་ཕལ་ཆེར་ཕ་ཚིར་འགའ་ད་ཁག་པོ་ཡིན་པའི་བཟོ་འདྲ་ཆགས་དུས་ཙམ་པ་ཡིན་ན་སྲིད་འཛིན་ཨ་བྷེ་ཁོ་རང་གིས་ཡིན་ན་ད་ཁིམ་ཇུང་ཨུན་དང་ཐུག་འཕྲད་གནང་བྱས་ཡིན་ན་ཅིག་གི་ཚོད་ལྟ་ལྟ་ཡ་མེད་འགྲོ་ཟེར་བྱས་ཁོ་རང་གི་བསམ་ཚུལ་དེ་འདྲ་ཞིག་བཏོན་ཤག་རེད། ད་ཆེས་མཐོའི་གྲོས་མོལ་ཐེངས་གསུམ་པ་དེ་ཅིག་བྱས་ན་ཡང་ཅིག་དཀའ་ལས་ཡོད་ཀྱི་རེད། ད་ཅིག་ག་དུས་ཚིགས་ཀྱི་ཡིན་པར་ལབ་ཀྱི་མི་འདུག་ཡིན་ན་གལ་སྲིད་དེ་འདྲ་ཅིག་བྱུང་བ་ཡིན་ན་ཅིག་རྒྱལ་ཁ་འདྲ་བོ་ཅིག་ད་ག་རེ་ཁེ་མང་པོ་དེ་ཕལ་ཆེར་ཁིམ་ཇོང་ཨུན་ལ་རག་གི་མེད་འགྲོ། སྲིད་འཛིན་ཁྲམ་ཕ་ལ་དེ་འདྲ་ཅིག་རག་ཡ་ཡོད་ཀྱི་མ་རེད། རེད། ད་ཨ་མི་རི་ཀའི་ཐོག་ཞིབ་འཇུག་བྱེད་མཁན་མང་ཆེ་བ་དེ་ཟེར་གྱི་འདུག་ད་ཁིམ་ཇོང་ཨུན་ནས་བྱས་པ་ཡིན་ན་ད་ད་ལྟ་གྲོས་མཐུན་གྲོས་མོལ་ཐེངས་མ་གཉིས་བྱས་ཚར་བ་རེད། གསུམ་པ་བཞི་པ་ལྔ་པ་དྲུག་པ་གང་ལྟར་གནས་ཚུལ་ཐག་མ་ཆོད་ནས་གྲོས་མོལ་ག་ཚད་བྱེད་ཡ་མང་རག་པ་ཡིན་ན་ལས་ཁིམ་ཇོང་ཨུན་ནས་བྱས་ན་རྒྱལ་ཁ་རེད་ཅེས་རེད། ག་རེ་ཟེར་ན་རྒྱལ་ཁབ་ཆུང་ཆུང་སྐྱོ་པོ་ཨ་ནི་ཅིག་རྒྱལ་སྤྱིའི་ཐོག་ལ་ཡ་ད་གང་ལྟར་ལྟ་ཚུལ་སྡུག་པོ་ཨ་ནི་ལུགས་མཐུན་མེད་མགྱོགས་ད་ཕྱི་ལོགས་ཐོན་མ་ཐུབ་པའི་རྒྱལ་ཁབ་ཅིག་གི་ངོས་ནས་ཡིན་ན་མར་ཐོན་འཛམ་བུ་གླིང་ཚང་མ་ལོག་གི་དོ་སྣང་བྱས་གསར་འགོད་པ་ཡོང་ཚང་མ་ལོག་གི་ཨ་ནི་དོ་སྣང་བྱས་ཆགས་དུས་ཙམ་པ་ཡིན་ན་ཁོ་ལ་ཡ་ལུགས་མཐུན་གྱི་རང་བཞིན་སླེབས་དུས་ཙམ་པ་ག་ཚད་བྱེད་ཐུབ་པ་ཡིན་ནའི་གང་ལྟར་ད་ཁོ་རང་ཚོ་ངོས་ནས་བྱས་ན་དགེ་མཚན་དངོས་གནས་ཀྱི་གནས་ཚུལ་ཐག་མ་ཆོད་ནས་ད་ཨ་མི་རི་ཀའི་ངོས་ནས་བྱས་པ་ཡིན་ན་ད་ཕ་གིའི་འགྲོ་སྟངས་རེ་རེ་ལ་ཡ་གང་ལྟར་གནས་ཚུལ་ཅིག་ཐག་བཅད་བྱས་ཁེ་ཕན་ཅིག་མ་གྲུབ་ཡིན་ན་ཕ་གིར་ཕྱིན་ཡིན་ན་ཆོ་མེད་པའི་སྒང་ལ་ཡིན་ན་ད་བྱང་ཀོ་རི་ཡའི་གི་འགོ་ཁྲིད་ཁིམ་ཇུང་ཨུན་ལྟ་བུ་ན་ཞེ་དྲག་གི་གདུག་རྩུབ་ཅན་གྱི་ཡིན་ན་སྲིད་དབང་སྒེར་གཅོད་ཅན་ཅིག་རེད། ཁོ་ལ་ཡ་གོ་སྐབས་སྤྲད་པའི་བཟོ་བྱས་དུས་ཙམ་པ་དེ་ཡིན་ན་ནོར་འཁྲུལ་རེད་ཅེས་མང་ཆེ་འདི་ཟེར་འདུག་ད་དྲི་བ་མཐའ་མ་དེ་ལ་ད་ཐེངས་ཁིམ་ཇོང་ཨུན་དང་ད་འདི་ག་ཅིག་རྡུལ་ཕྲན་གྱི་སྐོར་ནས་སྐད་ཆ་བཤད་པའི་སྐབས་སུ་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་རྒྱ་ནག་འདི་ད་ཅིག་ནུས་པ་འདོན་མཁན་ད་རོགས་པ་གལ་ཆེ་ཤོས་ཅིག་ནི་ཡང་དང་ཡང་དུ་གསུངས་སོང་། ད་ད་ཐེངས་ཅིག་ཨ་རི་དང་རྒྱ་ནག་གཉིས་ཀྱི་ཚོང་འབྲེལ་གྱི་གྲོས་མོལ་དེ་བྱེད་དང་བྱེད་བཞིན་པའི་སྒང་ལ་ཡང་ཅིག་ཁིམ་ཇོང་ཨུན་དང་ཁྲམ་ཕ་གཉིས་ཀ་གི་གྲོས་མོལ་འདི་ལ་བརྟེན་ནས་རྒྱ་ནག་གི་སེམས་ཁྲལ་ག་རེ་ཅིག་ཡོང་གི་ཡོད་ན། མང་པོ་ཅིག་ཟེར་ཡག་བྱས་པ་ཡིན་ན་རྒྱ་ནག་ཡིན་ན་ད་རིང་དེ་ཕ་གིར་ཡ་གྲོས་མཐུན་བཞག་མ་ཐུབ་པ་དེ་ལ་ཡ་ཡིན་ན་དགའ་པོ་ཞེ་པོ་བྱུང་ཡོད་རེད། ད་རིང་གི་ག་ཚོད་ཝེ་ནམ་ནང་བྱུང་པའི་གནས་ཚུལ་དེ་ཡིན་ན་རྒྱ་ནག་དགོས་ཡག་དེ་རེད། ག་རེ་ཟེར་ན་ཅིག་གྲོས་མཐུན་དངོས་གནས་བཞག་བྱས་བྱང་ཀོ་རི་ཡ་དང་ཨ་མི་རི་ཀའི་ཞི་འགྲིག་མ་ཡོང་བྱས། ཡང་དེ་དང་དུས་མཚུངས་བྱས་ཡིན་ན་ཁོ་གཉིས་བར་དུ་ལ་ཞེ་པོ་ཅིག་འགལ་ཟླ་བྱས་བྱས་རྦད་དེ་སྔ་མོའི་དགྲ་འཁོན་འཛིན་དེ་ལས་ཕར་ལོག་མ་ཕྱིན་པ་བྱས་དེ་དགྲ་འཁོན་འཛིན་ལོག་འགྲོ་དུས་ཡང་རྒྱ་ནག་དཀྱིལ་དེ་བཙིར་བྱས་ཡང་དཀའ་ངལ་ཞེ་དྲག་ཡོད་རེད་པ། ད་ཁོ་གཉིས་འཆམ་པོ་ཞེ་པོ་ཆགས་པ་ཡིན་ན་རྒྱ་ནག་གིས་ད་བྱང་ཀོ་རི་ཡ་བེད་སྤྱོད་བཏང་ཡག་གི་གོ་སྐབས་དེ་མེད་པ་ཆགས་ཡོད་རེད་པ། དེ་གཅིག་བྱས། ད་ཕྱོགས་གཞན་པ་གཅིག་ནས་ཡིན་ན་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཁ་སང་གྲོས་མོལ་གནང་ཚར་དེ་ཁོ་རང་གིས་གསུངས་ཤག་ང་ཡིན་ན་བས་གྲོས་མོལ་བྱས་པའི་སྐབས་དེ་ཡིན་ན་ང་རའི་དོན་དག་དེ་ག་མ་འགྲུབ་ཡིན་ན་གྲོས་མོལ་ནས་གང་ལྟར་དོན་འགྲོ་ཡ་ལ་ཡ་ང་དཀའ་ངལ་གང་ཡང་མེད་ཟེར་བྱས་བྱས་གསུངས་ཤག་ཨ་ནི་དེ་ཡིན་ན་དེ་མ་ཟད་ཡིན་ན་ད་དེར་ག་རྒྱ་ནག་དང་གྲོས་མོལ་བྱས་བྱས་བསྡད་ཡོད་རེད། བྱས་ཙང་རྒྱ་ནག་དང་གྲོས་མོལ་བྱས་ཡ་དེ་ལས་ཨ་མི་རི་ཀའི་ཁེ་ཕན་དེ་ག་འགྲུབ་མ་ཚུགས་ན་གང་ལྟར་ད་གྲོས་མོལ་དེ་ནས་དོན་ཅིག་ཕྱིན་བྱས་ཡིན་ན་གྲོས་མོལ་དེ་གང་ལྟར་འབྲས་བུ་མ་བྱུང་ནས་དོན་འགྲོ་ཡ་ལ་ཡ་དཀའ་ངལ་མེད་ཟེར་ལབ་ཤག་བྱས་ཙང་རྒྱ་ནག་ངོས་ནས་བྱས་ན་གཅིག་བྱས་ན་སེམས་ཁྲལ་བྱེད་ཡ་ཅིག་ཆགས་བསྡད་ཡོད་ཀྱི་རེད་བསམ་གྱི་འདུག་གྲོས་མོལ་སྲིད་འཛིན་ཌོ་ནལ་ཁྲམ་གྱི་གཤིས་ཀ་དང་གྲོས་མོལ་གནང་སྟངས་འབྱོར་བ་དེ་ཡིན་ན་སེམས་ཁྲལ་བྱེད་ཡ་ཆགས་བསྡད་ཡོད་རེད། ད་ཡིན་ནའི་ཁ་སང་ཝེ་ནམ་བྱུང་བའི་འབྲས་བུ་འབྱོར་བ་དེ་ཡིན་ན་རྒྱ་ནག་ལ་དགོས་ཡ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ། ང་ཚོས་གོང་དུ་བཅར་འདྲི་ཞུས་ན་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་ཡིན། དབང་ཕྱུག་ལགས་ཐུགས་རྗེ་ཆེ།